Glass bridge. ಗಾಡಿ ನಿಲ್ಲಿಸ್ಬೇಡಿ, ಮುಂದೆ ಮೂವ್ ಮಾಡಿ, ಮುಂದೆ ಮೂವ್ ಮಾಡಿ. ಟರ್ನಲ್ ಗಾಡಿ ನಿಲ್ಲಿಸ್ಬೇಡಿ. ಐ-20 ಗಾಡಿ ರಿಮೂವ್ ಮಾಡಿ. ವೈಟ್ ಕಲರ್ ಗಾಡಿ ಕೆಳಗಡೆ ನಿಂತಿದೆ, ಆ ಗಾಡಿ ರಿಮೂವ್ ಮಾಡಿ. ಬೇಗ ಕೆಳಗಡೆ ಲೋಡ್ ಗಾಡಿ ಬರ್ತಾ ಉಂಟು, ಬೇಗ ರಿಮೂವ್ ಮಾಡಿ. Glass bridge, glass bridge, glass bridge. Abu du ni views kane ko thong ni. ಗಾಡಿ ತೆಗೀರಿ, ಟರ್ನಲ್ ಗಾಡಿ ನಿಲ್ಲಿಸ್ಬೇಡಿ, ಮುಂದೆ ಬನ್ನಿ, ಮುಂದೆ ಬನ್ನಿ. འཆམ་ག་ལི། གྲོགས་པོ་མཉམ་དུ་འཆམ་ག་ལི། ཡག་པོ་ད། ཡ་ད་ཆར་པ་བཏང་སོང་། ཆར་པ་ཆར་པ་ཡིན། ཡང་ཆར་པ་བཏང་འགོ་ཚུགས་སོང་རེད། ཡ་གྲོགས་པོ་གཉིས་སྐྱིད་པོ་བྱུང་སོང་ཡ་ད་དེ་རིང་། ཡ་སྐྱིད་པོ་འདུག་ལེ། སྐྱིད་པོ་ཨ་འདུག་ད་ང་ཚོ་ཊརན་སླེབས་དུས་ཅིག་འདུག་ད་ང་ཚོ་ཊརན་སླེབས་དུས་ཅིག་ཤག་སྐར་མ་5་སྐོར་ཡིན་དེ་གི། དེ་བཞིན་ང་ཚོ་ཊརན་སླེབས་དུས་འགྲོ་ཡིན། པ་འགྲོ་རེད་པ་འགྲོ། ཆར་པ་དེ་གི་སེ་དུ་མ་འགྲོ་རེད། ཤེ་མ་མི་ད་རེད། དེ་གི་ཅི་ད་ཡག་པོ་ཞིག་འདུག་མི་མང་པོ་སླེབས་འདུག་དེ་ནི། གཟའ་སྤེན་པ་དང་སན་ཌེ་ལ་མི་མང་པོ་སླེབས་རེད་ཟེར། དེ་གཞན་པ་ད་དེ་འདྲ་ཅིག་ཡིན་ས་རེད་ཕལ་ཆེར། ཞབས་རོ་ལ་མི་ག་ནི་དེ་མོ་ཊ་སེ་མུ་ལི་དོ་ཨ་ཡི། མི་མང་པོ་སླེབས་འདུག་ཨ། མི་འཚང་ཁ་ར་བྱེད་འཚང་ཁ་ར་བྱེད། དེ་རིང་མི་སྒེར་ཆེ་ལ་མི་འཚང་ཁ་ར་འདུག་ཡི། ང་ཚོ་བང་ནས་སྟོན་གོ་མ་རེད། ཨོ་ད་འདི་འདུག་ག་ལཱས་བྷི་རིཇ། དེ་རེད་ག་ལཱས་བྷི་རིཇ། མི་ཚོ་པར་རྒྱབ། བི་ཌི་ཡོ་བཟོ་བསྡད་འདུག་ཨ། ད་ང་ཚོ་ཊརན་སླེབས་འགྲོ་བྱེད་འདུག་ད་འདི་བང་འདི་འདྲེ། ད་འདི་ང་ཚོ་ཊརན་སླེབས་འགྲོ་བྱེད་འདུག་ཤ་ཡི། ང་ཚོ་བང་རེད། ང་ཚོ་བང་རེད། འོད་ཟེར། ཨོ། མི་འདུག་ད་ཀྱེ་རྣམ་པར་ཆོད་སུ་མ་ཤེས། ཁ་སང་ང་ལ་ཚེ་ཆོས་ལ། ཚོར་བ་ག་འདྲ་སླེབས་ད་དེ་རིང་འདི་ལ། ཚོར་བ་ཏོག་སྐད་འདྲ་བོ་རེད་ཤག་ཡ། ཨ་ནི། སྒོར་མོ་200་ཡི་ཊི་ཀེ་ཊི་སྤྲད་འདུག་དེ་གིན་འདྲ་བོ་ཟིག་རེད། ཨ་ད་ཐེངས་དང་པོ་རང་ང་ཚོ་དེ་འདྲའི་ཤེལ་སྒོ་སྒང་ལ་གོམ་པ་རྒྱག་ཡ་དེ་ར། དེ་འདྲ་རེད། ད་ད་ལྟ་གཞི་ནས་ཕི་ལིང་སླེབས་ཀྱི་རེད་ད། ཚོར་བ་སྐྱེ་རྒྱུ་ར་ལས་ཚོར་བ་དེ་སྐྱེ་དགོས་ར། ཚོར་བ་མ་སྐྱེ་ན་ཡོང་མ་རེད་དེ་སོང་། ཨེ་ད་མི་མང་པོ་འདུག་མི་ཚེ་ནང་ལ་ག་རེ་ཡིན་ན་ཡོ། ཉམས་མྱོང་བསགས་པའི་དཔེ་གལ་ཆེན་པོ་རེད་ད། ཨ་ཡེ། ད་དེ་རིང་ང་ཚོ་ཉམས་མྱོང་བསགས་ག་སླེབས་ར་དེ་ལ། ཉམས་མྱོང་གསར་པ་ཞིག་བསགས་ག་སླེབས། ད་ང་ཚོ་དེ། ང་ཚོ་དེ། འགྲམ་འགྲམ་ལ་སླེབས། ད་ང་ཚོ་བྲོས་ག་འགྲམ་འགྲམ་ལ་སླེབས་ཤག་ང་དེ་ཕར་འགྲོ་ནས་ནི་ཆང་སུ་ཡུལ་དེ་ངོ་ར་ཤེལ་སྒོ་དེ་ག་ནས་འདུག་ཡུལ་སུ་སྟོན་ཤག་གོ། ད་ང་ཚོ་འགྲམ་སླེབས་སོང་ཡིན། ད་འགྲོ་དེ་འོ་ད། ཨོ་ད་དེ་ང་ཚོ་འགྲམ་སླེབས་སོང་། ང་ཚོ་དེ་ངོ་སླེབས་སོང་། ད་ང་ཚོ་འགྲམ་སླེབས་སོང་། འདི་ཅི་ག་མི་འདུག་ཚོགས་ག་མི་འདུག་ཨོ་ཡ་ད་ང་ཚོ་འགྲམ་སླེབས་སོང་། འོ་ལ་མ་ལྟ། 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 འོ་ལ་ལྟ་ན་ཡོང་མ་རེད། ཡ་ད་ཚང་ད་ཚང་ང་འགྲོ། ཤོག་ད་ཚང་། ད་དེ། ད་བིའུ་ག་ནས་འདུག་བིའུ་སེ། ཨོ་ཡེ་ཤེས་འདུག་ད། ཡ་ད་ཚང་ཤོག་ཨེ་ཕར་ཕར། ཨོ་ད་དེ་བིའུ་དེ་གསལ་པོ་མཐོང་འདུག་བིའུ། ཨ་ནི་རེད་འདུག་ད་ག་ལཱས་བྷི་རིཇ། སི་ནི་དེ་ནི་འདུག་སི་ནི་འདུག་སི་ནི་འདུག་སི་ནི་མ་བིའུ་དེ་ནི་འདུག་ཨ་དེ། ག་ལཱས་བྷི་རིཇ། ཚར་སོང་། ད་ང་ཚོ་ཡི་དུས་ཚོད་ཚར་སོང་། ཡ་ད་ལོག་འགྲོ་བ་ད་ནི། སྐྱིད་པོ་ད་སྐྱིད་པོ་འདུག་ཆར་པ་ལ་སྐྱིད་པོ་འདུག་ཆང་ཆང་པོ་ལ་ནས་ཡག་པོ་འདུག་ཆར་པ་ཏོག་ཙམ་བཏང་འདུག་ཏོག་ཙམ་དཀའ་ལས་འཕྲད་འདུག་ཨོ་ཡ་ད་ང་ཚོ་ཕེབས་ཚར་སོང་། ཚར་སོང་། ད་ང་ཚོ་ཡི་དུས་ཚོད་ཚར་སོང་། ཡ་ད་ལོག་འགྲོ་བ་ད་ནི། སྐྱིད་པོ་ད་སྐྱིད་པོ་འདུག་ཆར་པ་ལ་སྐྱིད་པོ་འདུག་ཆང་ཆང་པོ་ལ་ནས་ཡག་པོ་འདུག་ཆར་པ་ཏོག་ཙམ་བཏང་འདུག་ཏོག་ཙམ་དཀའ་ལས་འཕྲད་འདུག་ཨོ་ཡ་ད་ང་ཚོ་ཕེབས་ཚར་སོང་། ལོ་ཡག་པོ་ཕེབས། ཀོ་ལ། ཡག་པོ་ཕེབས་ལོ། ཡག་པོ་འདུག་ད་ཤོར་ད། ཡག་པོ་འདུག་ཡ་ཡག་པོ་འདུག་ཡག་པོ་འདུག་ཡག་པོ་འདུག་གདན་ས་ཡིན་ད། ཡག་པོ་གདན་ས་ཡིན་ད། འགྲོ་ཡིན་ད་འགྲོ་ཡིན་ད། ད་དེ་གོམ་པ་རྒྱབ་འགྲོ་དེ་རོ་ད་གི་ལཱ་སི་བི་རིཇ་དེ་ལ་རེད། སྐྱིད་པོ་འདུག་ཨོ་ཁེ་རེད་ད། དེ་གས་ཅིག་གསུངས་ད་ལེ་ད། ག་ནས་ད་དེ་རིང་གནམ་གཤིས་དེ། གནམ་གཤིས་ད་དེང་དེང་རེད། ཡེས། ལེ་ཏེ་འགྲོ་འགྲོ། ཨ་ནི་སི་ཀྲིན་འདི་ཁྱོད་ལ་བལྟས་ཨ་ནི་གསུང་བཤད་དེ་ངས་ག་འདྲ་གནང་བ་ད། ད་དེ་བ་ལ་ཇ་བཏུང་ས་མི་འདུག་ཨ་ཡ། ཇ་བཏུང་ས་ཚེ་དེ་ཡོང་ང་ད་ཇ་བཏུང་ས་མི་འདུག་ཡ། ཡ་དེ་ཨ་མ་ཡི་ཇ་བཟོ་དེ་ཤི་ཨ་མ་ཡི་ཇ་བཟོ་དེ་འདུག་ཨ་མ་དེ་སི་ཅའི། ཨ་མ་དེ་སི་ཅའི། ཁྱེད་ཀྱི་ལེའུ་མ་རེད། ཇ་བཤད་དེ་ཇ་བཤད་དེ། ཇ་བཤད་དེ། ཡིན་ལ་ཡིན། བཏུང་ད། ཨ་འདྲ་འདུག་ས། ཡག་པོ་འདུག་ཇ་བཏུང་ས་ཡིན་ད། ཇ་བཏུང་ས་ཡིན་ད། ང་ཚོ་ལོག་འགྲོ་ད། ད་ཇ་བཏུང་ས་ཡིན་ད། ད་ལོག་འགྲོ་རེ་རེ་ད་ནི་ཁོ་དམ་པ་དམ་པར་ཕྱིན་ནས་ཆར་པ་གཏོང་དུས་ད་བཱས་ཁུར་ཡོད་བཱས། ཡ་ལོ་གཅིག་ཏག་ཏག་འགྲོ་འདུག་ངས་ད་ཡེ་གཅིག་མཐོང་སོང་། ཨ་ལེ་རེ་འགྲོ་འགྲོ། ད་དེ་ཞབས་ལོ་ཅི་བིའུ་ཅི་ལྟ་ཡ་ལྟ་ཡ་ཟེར་ཡ་ད་ལྟ་འགྲོ། ཡ་ད་འགྲོ་ད་ང་ཚོ། ད་དེ་བ་ལ་བིའུ་ཅི་ལྟ་འགྲོ། པུ་ར་སྨུག་པ་སྨུག་པ་རེད་ད་དེ་རིང་། ཆར་པ་བཏང་ནས་སྨུག་པ་སྨུག་པ་རེད་ཤག་ཨོ་ཡ་ད་དེ་བིའུ་དེ་ནས་མཐོང་དུས། བིའུ་ཟེར་པོ་མཐོང་ད་དེ་ནས་པུ་ར་སྨུག་པ་ལངས་བསྡད་ཤག་དེ།